Thank you. Stephen, you like thali? Oh yeah. Yeah, number one. ཡི་ཤན་འདབ་གྲགས་ཡོད་ཟེར་ད་ག་འདྲི་སྐྲབ་རོགས་ཡིན་འདུག་ཟེར། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་བ་རིཊ་ཡུ་ཊུབ་པར། དེ་རིང་ཡང་ཊུར་གྱི་སྐུ་ཞབས་དང་ཅ་ལག་དང་པེག་བྱེད་ས་ཡིན། ཡང་ས་ཆ་གསར་པ་ཅིག་འགྲོ་ཡས་རེད། ཐག་རིང་པོ་ཞེ་དྲག་འགྲོ་ཡས་མ་རེད། འདི་ནི་ཆུ་ཚོད་1་འགྲོ་དགོས་ས་རེད་མ་གཞི། ཨ་ནི་ཝིཏ་ནམ་གྱི་དགོན་པ་དཔེ་ཆེན་པོ་ཞིག་ཡོད་ས། འོ་འདི་ལ་ང་ཚོ་སྐད་བཏང་ས། འོ་དེར་འགྲོ་ཡས་རེད། ཉི་མ་གསུམ་བཞི་ཞིག་ཡོད། ཨ་ནི་ཁ་སང་ཉི་མ་བདུན་བརྒྱད་ནི་ང་ཚོ་ཧུ་སི་ཊོན་ཊེག་སེ་སི་ལ་བསྡད་བསྡད་ར། ཨ་ནི་ཁོ་ཚོ་ཤ་ལ་དཔེ་སྐྱིད་པོ་བྱུང་སོང་། འདི་བ་ལ་ང་ཚོ་ཚར་གཉིས་པ་རེད། སྔོན་མ་ལོ་འདི་སླེབས་ས་ར། ཨ་ནི་སྔོན་མ་ད་ག་རང་དུས་ཚོད་འདི་ལ་ཡོད་ས་རེད། སྔོན་མ་ང་ཚོ་སླེབས་དུས་ཧོ་ལོ་ཝིན་ལ་ཡོད་ད། ཁོ་ཚོ་དུས་ཆེན་ཞིག་བཏང་ཡིན་ད། གདོན་འདྲེ་གི་དུས་ཆེན་འདྲ་བོ་ཞིག་འོ་དེ་དུས་ཆེན་ང་ཏག་ཏག་འགྲོ་སླེབས་ཤག་ད་ལྟ་ད་ག་རང་དུས་ཚོད་དེ་རེད་ཤག Danger. He may look similar, but our intellects are incomparable, foolish human. ཨ་ནི་ང་ཚོ་འདི་བ་ལ་འདི་སྔོན་མ་ཅར་ཆིན་ལ་ཨ་ནི་ང་ཚོ་འདི་ལ་སྒྲོལ་མ་གི་དཀྱིལ་འཁོར་བཞེངས་ཡིན་པ། ཨ་ནི་ཁོ་ཚོ་ཤ་ལ་དཔེ་སྐྱིད་པོ་བྱུང་སོང་། དུས་ཚོད་མགྱོགས་པོ་ག་ནས་འགྲོ་གི་ན་ཧ་གོ་ཡ་མི་འདུག་ད། ད་ཡ་དེ་རིང་འགྲོ་རན་ཤག་ཅ་ལག་དུ་བླུགས་པེ་ཀིང་བྱས་ས་རེད། ཨ་ནི་འདི་ང་ཚོ་སྦྱིན་བདག་གི་ཁང་པ། ཨ་ནི་ཁོ་རང་ཤ་ལ་དཔེ་སྐྱིད་པོ་བྱུང་ཟེར་ར། ཨ་ནི་ཁོ་རང་དབྱིན་ཇི་རང་རེད། མཆོད་བཤམས་ཞུ་བར་ད། ཁོ་ག་ཅིག་འདི་ཧ་ལ་བར་ད་མཆོད་བཤམས་དང་དེ་ཚོ་ལྟ་ན་ཧང་སང་ཡ་ཇོ། ཨ་ནི་ཁོ་འཇིགས་བྱེད་ཀྱི་ལས་རུང་བསྡད་ས་རེད། ཨ་ནི་ཆོས་ཞུ་བྱེད་ཀྱི་རོ། ཨ་ནི་ཁོ་རང་ད་ཕལ་ཆེར་སྐྱེ་དམན་དང་བུ་དང་བུ་མོ་ཅིག་ཡོད་རོ། དེ་ཚོ་ལས་ཀ་འགྲོ་ས་ཡིན་ས་རེད། ཨ་ནི་ཁོ་རང་གཅིག་པུ་ལ་བབས་པའི་བཏང་ཡ་རེད་ཤག་ཨ་ནི་ང་ཚོ་ལན་ཅི་ཟ་འགྲོ་དགོས་བསམ་ས། ལན་ཅི་ལ་འབྲས་དང་ཞིམ་པོ་ཞིག་བཟོས་ཤག་རེད། ཨོ། ཁ་སང་ཡང་དཔེ་སྐྱིད་པོ་བྱུང་ས་འབྲས་དང་ལ་རོ། ཁ་སང་དེ་བ་ལ་ཤིབ་ས་གར་ལ་ཡི་ཟ་ཁང་དཔེ་སྐད་གྲགས་ཆེན་པོ་ཞིག་རེད། རྒྱ་གར་གྱི་རོ། འོ་དེ་ལ་མིལ་ཟ་ག་འགྲོ་ཡིན་པ། མོན་གྷོར་གྱི་མིལ་དྲན་ལང་ལང་བྱས་ས་ད། མིལ་དཔེ་ཞིམ་པོ་བྱུང་སོང་། མ་གཞི་སྦྱིན་བདག་དེ་ཚོ་རྒྱ་གར་ཁ་ལག་དཔེ་དགའ་པོ་བྱེད་ཀྱི་རོ། ཁོ་ཚོ་རྒྱ་གར་ཁ་ལག་ང་ཚོ་ལ་མང་ང་དྲངས་ཡིན་འདུག་ད་མིང་ཡོ། ཁོ་ཚོ་ཆ་འགྲོ་ཡིན་པ་ཁ་ལག་ཟ་ག་ཞིམ་པོ་ཞེ་པོ་བྱུང་། ཨ་ནི་འདི་འཁྲིས་ལ་ནི་རྒྱ་མིའི་ཚོང་ཁང་ཞིག་འདུག་ར། ཨ་ནི་ཕ་གི་ལ་ཅ་ལག་དཔེ་མང་པོ་ཡོད་ས། ཨ་ནི་ལྟ་ག་ཡོང་ནི་ཤོག་ལ་ས། འོ་འདི་ཅིག་འགྲོ་ཡིན་པ། ཚོང་ཁང་ཆེན་པོ་ཧང་སང་ཡ་རེད་ཤག་ཨ་ནི་ཕ་གི་ལ་ཟན་ཞིམ་མདོག་འདི་འདྲ་ར་ཡ་ཅོ། ཡིད་མ་ཆེས་པ་འདི་འདྲ། ལྟ་འོ་མ་རེད། ཁ་སང་ག་འདྲ་བྱུང་ཤག་ཨ་ནི་འདི་རྗེས་ལ་ང་ཚོ་བབས་པ་དང་ནི་ས་ཆ་གསར་པ་ཞིག་སླེབས་འགྲོ་གི་རེད། ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཝིཏ་ནམ་ཚོང་ཁང་དཔེ་ཆེན་པོ་ཞིག་འདུག་ད། འོ་འདི་ལ་ང་ཚོ་ཅ་ལག་ཞིག་ལྟ་ག་སླེབས་ཡིན་པ། དེ། Like $6. Yes, but དེ་ཁ་བཏགས་བཙོང་ཡོང་འདུག་གི་བཀྲ་ཤིས་རྟགས་བརྒྱད། ཨ་འདི་རྒྱབ་ལོགས་ལ་ཐང་ག་འདུག་ཨ་ཐང་ག་དེ་འདུག་དེ་མཉམ་ཟན་ཞིམ་མདོག་འདུག་གི་དཀོན་མཆོག་ཧང་སང་ཡ་ཅིག་ལ། དེ་ཡི་ཤན་འདབ་གྲགས་ཡོད་ཟེར་ད་ག་འདྲི་སྐྲབ་རོགས་ཡིན་འདུག་ཟེར། དེ་ང་མུ་ལེན། དོ། སྐད་གྲགས་ཆེན་པོ་ཆགས་ཚར་འདུག་ད་སྐུ་ཞབས་འདུག་ཚོང་ཁང་དཔེ་ཆེན་པོ་ཅིག་བི་ཛི་རེད་ཤག་མེ་ཏོག་དང་ཆོ་ལོ་དེ་ཚོ་ད། So yeah, you can hang in your door. You can hang in your door. Yeah. And this is for your health, wealth and prosperity. The Shambhala. For your good business. Bye. Thank you. You learn this one we call ཞལ་ཟས, okay? ཞལ་ཟས། ཞལ་ཟས། ལྷ་རམས། And དྲུག་ཅུ་མ། This one is དྲུག་ཅུ་མ། དྲུག་ཅུ་མ, yes. One, two, three, four. དྲུག་ཅུ་མ is the same as Same, as three size. Ceremony, 64. 64. དྲུག་ཅུ་མ. Yeah. How was experience? Good? Good. Wow. Meals time. Thali. Thali time. You like the thali here? Thali every time. When I told you that, yeah, but they did. So when I came here at the house, then I checked Shiv Sagar. It was just like maybe, so maybe like. Chole bhature. We start with chole bhature. Dahi puri. Dahi puri. Oh, Hold up, hold up. Dahi puri almost khatam, almost finish. Chapati, gobi. ད་མིལས་ག་འདྲ། ད་ཐ་ལི་ག་འདྲ་ཞིམ་མདོག་གོ། དེ་ཅ་པ་ཏི། Stephen, you like thali? Oh yeah. Yeah. Number one. Number one. Tastes even better with mums. Good. ཟ་ཁང་དཔེ་རྫིག་པོ་འདི་ད་རྒྱ་གར་གྱི་ཤིབ་ས་གར་ཟ་ཁང་རེད། ད་ང་ཚོ་འདི་མིལ་ཟ་ག་སླེབས་ཡིན་པ། ཐ་ལི་རྒྱ་གར་ག་ཞིག་འདི་ཚང་མ་རྒྱ་གར་ཚོང་བ་རེད་ཤག་ཤིབ་ས་གར་ཕ་གི། ང་ཚོ་ཟ་ཁང་དཔེ་རྫིག་པོ་འདུག་ད་ནང་ལོགས་ལ། ཇེ་བྷ་ཝ་ནི་ཟ་འདི་ཚང་མ་རྒྱ་གར་རེད་ཤག་ད་ར་ག་འདྲ་ཡིན་འདུག་འདུག་ཟེར་ཚོང་ཁང་པུ་ར་རེད་ཤག་ཕ་གི་ཧི་མ་ལ་ཡ་རེ་སི་ཊོ་རེན་འདུག་ར། ཨ་ནི་ཕ་གི་ཤུབ་ལག་ཤི་མི་གོ་རོ་སི་རི་འདུག་ཕ་གི། འདི་ལ་ཡང་སུའིཊ་ཡོད་ས་མི་ཊ། མི་ཊ་སྒོ་བརྒྱབ་ཡིན་ས་ད། ཨོ་སྒོ་བརྒྱབ་ཤག་ས། གཞན་འདི་ལ་མི་ཊ་འདུག་མ་ས་ལ་མན་ཆི་ལ་ཡི་དེ། ཤུབ་ལག་ཤི་མི་གོ་རོ་སི་རི། ད་དེ་ང་ཚོ་ཅ་ལག་ཉོ་བ་རེད། དེ་ཚང་མ་རྒྱ་གར་ཚོང་བ་རེད་ཤག་ད། ཨིན་ཌི་ཡ་པ་ཀི་སི་ཐན་ནི་ཕུཌ་ཟ་རྒྱ་ལ་ཡི་འདུག་ཟ་ཁང་ཞིག་ད་དེ་ང་ཚོ་ཤོ་པིང་དེ་བྱ་རེད། རྒྱ་གར་གཞས་ཞུ་བཏང་ཤག་ད། ད་དགོང་དག་ང་ཚོ་གི་གློག་སྤར་ར་ཡིན་མདོག་ཁ་ཆ་ཞིག་གི། I will take picture, 1 minute. Thank you. Thank you. Thank you. ལག་པའི་ལྟ་ཡ་རེད་ཤག་འགྲོ་བ་འགྲོ་བ། राजा ठंडे होंगे बे, ठंडे। ठंडे? बहुत गर्मी है इधर। སྦྱིན་བདག་དེ་ཚོ་ཕ་གི་བསྡད་ཤག जर्नी स्टार्ट हो गई फिर। ཆུ་ཚོད་ག་ཚོད། ཆུ་ཚོད་2་དང་ཕྱེད་ཀ་3་ལ་ཅིག་རེད། ད་ཡིན་ནའི་ད་ནང་ང་དེ་བ་ཁ་ལག་ཅིག་ཟ། ཆུ་ཚོད་3་དང་5་བར་བར་དུ་ད་འབྱོར་བ་བྱེད་ཀྱི་ཡིན་ལ་ཡིན་པ། ལ་3་དང་5། ཨོ་ཁེ། འགྲོ་བ། ད་ལམ་ཁ་ཕྱེད་ཀ་དུ་སླེབས་ད་དེ། རེ་སི་ཊི་ཨེ་རི་ཡ་ཡིན་མདོག་ཁ་ཞིག་འདུག་འདི་ལ་ཁ་ལག་ཅིག་ཟ་ཡ་ཡིན་པ། ད་དེ་རིང་གནམ་གཤིས་སྐྱིད་པོ་འདུག་གྲང་ནི་ནི་བསིལ་པོ་འགྲོ་ཞིག་འདུག་ར། རཱཇ་མ་ཅ་ཝལ། ཅ་ཅ་ཅ་ཅི་ཌ་བ། ཅ་ཅ་ཅ་ཅི་ཌ་བ་དེ་ཁ་ལག་རེད། ཨ་ཧ། ཞིམ་པོ་ཡོང་ས་རེད། པེ་ཊྲོལ་ལབ་ཆའོ་བཏང་དུ་ཞིག་གི་གོང་བཅོས་སོང་གོང་བཅོས་བཏང་། ད་དེ་རིང་ང་ཚོ་ཝེད་ནམ་གྱི་དགོན་པ་ཆེན་པོ་ཞེ་པོ་ཅིག་སླེབས་ཏེ་དཀོན་མཆོག་གསུམ་ཧང་སང་ཡ། ད་སང་ཉིན་ག་ལེ་ག་ལེ་ཊུར་བཏང་གིན་ད། ད་དེ་རིང་ང་ཚོ་བསྡད་ས་དེ་དཔེ་ཡག་པོ་ཞིག་རག་སོང་། ཨ་ནི་ཚང་མ་ལ་བི་ཌིའོ་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། Bye bye. Like, share, subscribe.